བཅུ་པ་ཐུགས་ཀྱི་སློབ་གཉེར་བ་ཡོངས་ལ་འཚམས་འདྲི་སྔ་དྲོ་བདེ་ལེགས་ཞུ་བ་དང་ཆབས་ཅིག་ཚང་མ་ཁམས་བཟང་བཞུགས་ཡོད་པའི་རེ་བ་ཞུ་གི་ཡོད། ད་ད་ལྟ་བར་དུ་ང་ཚོ་སློབ་ཚན་ཕྱིན་པ་དེ་བཤེས་པའི་སྤྲིངས་ཡིག་འགྲོ་བཞིན་པའི་ནང་ནས་ད་ལྟ་བར་དུ་ཤོ་ལོ་ཀ་གསུམ་ཕྱིན་པ་རེད། ཤོ་ལོ་ཀ་དེ་བྱས་ཙང་འགྲེལ་བཤད་བརྒྱབ་པའི་སྐབས་ལ་ངེས་པར་དུ་མགོ་ཚོས་གནང་རོགས་གནང་། མགོ་མ་ཚོས་པ་ཡིན་ན་ཏག་ཏག་ཁྱོན་བསྡད་ཀྱི་མི་འདུག་གང་ཡིན་ཟེར་ན། དཔེར་ན་ངས་དཔེ་བཞག་ནས་ཞུས་པ་ཡིན་ན། ཁ་སང་ཕ་གི་ནང་ང་ཚོ་ཕྲད་རང་དབང་ཅན་དྲུག་འགྲོ་བའི་སྐབས་ལ་སློབ་ཕྲུག་ཚོ་ལ་དྲི་བ་བཏང་བའི་སྐབས་སུ། ཕར་ཕྲད་རང་དབང་ཅན་དཔེར་ན་ངས་དཔེ་ཞིག་བཞག་པ་ཡིན་ན་ཕྲད་རང་དབང་ཅན་དྲུག་གི་ནང་ནས་དང་སྒྲའི་འཇུག་ཡུལ་ལྔ་བཤད་པའི་སྐབས་ལ་ཡང་ཕ་གི་མིག་བལྟས་ནས་ཀློག་པ་ཡིན་ན་ཀློག་མ་ཤེས་དེ་འདྲ་འདུག་དེ་ག་རེ་བསྟན་དགོས་ཟེར་ལབ་པ་ཡིན་ན་རྩ་བ་ཉིད་ནས་དོན་དག་བསམ་བློ་མེད་པ་བསམ་བློ་དོན་དག་བཤད་པའི་སྐབས་ལ། དེའི་དོན་དག་དེ་ཡིད་ལ་མ་འཇགས་པ་ཞིག་བསྟན་གྱི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་སློབ་ཚན་ག་རེ་བཤད་ཀྱི་ཡོད་པ་ཡིན་ན་ཡང་དོན་དག་དེ་མགོ་ཚོས་གནང་རོགས་གནང་། དོན་དག་མགོ་ཚོས་ཀྱི་མེད་པ་ཡིན་ན་ངེས་པར་དུ་དྲི་རོགས་གནང་ལབ་པའི་སྐབས་ལ་དྲི་བ་དྲི་མཁན་གཅིག་ཀྱང་མི་འདུག་དྲི་བ་དྲི་མཁན་མེད་པའི་སྐབས་ལ་ཚང་མ་མཁྱེན་བསྡད་ཡོད་པའི་འདྲ་བཟོ་འདྲ་ཞིག་འདུག་སྟེ་བསམ་བློ་གཉིས་པ་ལྟར་ན་ཁྱོན་ནས་མགོ་ཚོས་ཀྱི་ཡོད་ས་མ་རེད། བྱས་ཁ་ཐོག་ནས་ངས་ག་རེ་ཞུ་ཟེར་ལབ་པ་ཡིན་ན་ཁ་པར་དེ་ཁ་པར་ཨང་གྲངས་ཁ་ཕྱེ་བྱས་པ་རེད། ཁ་པར་ཁ་ཕྱེ་ག་དུས་ཡིན་པ་ཡིན་ན་མ་མཁྱེན་པ་ག་རེ་ཡོད་པ་ཡིན་ན་དྲི་བ་གནང་རོགས་གནང་། ཡང་ཁྱེད་རང་ཚོ་ཕ་མ་དེ་འདྲའི་རྒྱུས་མངའ་ཆེ་བ་དེ་འདྲ་ཡོད་པ་ཡིན་ན་ཕ་མ་ལ་དྲིས་འགྲིག་ཡིན་གཅིག་མིན་ང་ལ་དྲི་དགོས་མ་རེད། དོན་དག་སྙིང་པོ་དེ་ང་ཚོ་མགོ་ཚོས་གནང་རོགས་གནང་ཞུ་ཡ་དེ་ནམ་རྒྱུན་ངས་ཞུ་བསྡད་ཀྱི་ཡོད། རྒྱུ་མཚན་དེ་ལ་བརྟེན་ནས་ག་དུས་ཡིན་པ་ན་ཁྱེད་རང་ཚོ་མདུན་ལ་ཀློག་དེབ་དང་གཅིག་བྱས། ཀློག་དེབ་དང་གཅིག་བྲིས་དེབ་དང་གཉིས་བྱས། བྲིས་དེབ་མཉམ་དུ་ཟུར་དེབ། ཟུར་དེབ་ཟེར་ན་ཁྱེད་ཨིན་ཇི་སྐད་ལ་རབ་ཟེར་གྱི་ཡོད། དེ་འདྲ་བྱུང་ན་ཡག་པོ་ཡོད་རེད། མཆན་རྒྱག་རྒྱག་གནང་ཡ་དེ་གལ་ཆེན་པོ་རེད། སློབ་ཕྲུག་ཁ་ཤས་ནི་དངོས་གནས་ཡག་པོ་དེ་འདུག་སློབ་ཕྲུག་ཅིག་རེ་ཟུང་རེ་ཟུང་ཅིག་དྲི་བ་བཏང་པ་ཡིན་ན་ཡང་ངས་ཕར་མ་ཤེས་པ་ཡིན་ན་ཡང་དྲི་བ་བཏང་འདུག་ག་ལམ་སང་ལམ་སང་ཡིན་དེ་འདུག་ཁ་ཤས་ནི་སློབ་ཚན་ཁོ་རང་ལ་དྲི་བ་བཏང་བ་ཡིན་ན་མ་ཤེས་པ་དེ་འདུག་རྒྱུ་མཚན་དེ་ལ་བརྟེན་ནས་ངས་ཞུ་ཡ་ག་རེ་ཟེར་བ་ཡིན་ན་ངས་ག་རེ་ལབ་ཀྱི་ཡོད་པ་ཡིན་ན་དེ་ལབ་པ་དེ་མགོ་ཚོས་གནང་རོགས་གནང་ཞུ་གི་ཡིན། ད་ཁ་སང་ད་ལྟ་བར་དུ་ང་ཚོ་བཤེས་པའི་སྤྲིངས་ཤོ་ལོ་ཀ་གསུམ་ཕྱིན་ཚར་བ་རེད། དང་པོ་དང་པོ་དེ་ལ་རྡོག་རྡོག་བཤད་པ་ཡིན་ན་འཛམ་གླིང་འདིའི་ནང་ལ་བསྡད་པའི་སྐབས་ལ་ཁྱེད་རང་སུའི་ཆེད་དུ་ཡང་སྡིག་པ་མ་བསགས་ཟེར་དེ་གཅིག་བསྟན་པ་རེད། གཉིས་པ་དེ་ལ་འཛམ་གླིང་འདི་ལ་འདི་དང་འབྲེལ་བ་ཡོད་པ། འཛམ་གླིང་འདིའི་སྡིག་པ་མ་བསགས་སྡིག་པའི་འབྲས་བུ་དེ་སླད་མ་འོངས་པ་བགོ་བཤའ་རྒྱག་ས་ཡོད་མ་ཟེར་དེ་ཚིག་ཤོ་ལོ་ཀ་དང་པོ་རེད། གཉིས་པའི་ནང་ལ་ཚེ་འདི་ལ་བསྡད་པའི་སྐབས་ལ། སྡིག་པ་བྱས་པ་ཡིན་ན་དེ་རིང་ཁྱེད་རང་སྡིག་པ་བྱས་པ་ཡིན་ན་དེ་རིང་སྡིག་པའི་འབྲས་བུ་དེ་ལམ་སང་ཁྱེད་རང་ལ་སྨིན་གྱི་མ་རེད་ཟེར་ལ། ཡིན་ན་ཤི་བའི་རྗེས་སུ་ང་ཚོ་སེམས་དེ་དཔེ་མི་སྲིད་ཀྱི་གྲུང་པོ་ཞེ་པོ་ཡོད་རེད་བ། ཤི་བའི་རྗེས་སུ་ཁྱེད་རང་གི་སྡིག་པ་གང་བྱས་པ་དེ་ཡིད་ལ་དྲན་ནས་ད་དམྱལ་བ་ལ་སྐྱེ་གི་ཡོད་པ་དང་ག་ས་སྡིག་པ་འབྲས་བུ་མྱང་གི་ཡོད་པ་དེ་ཁྱེད་རང་ཧ་གོ་ནས་ཇི་ལྟར་དཔེ་མི་སྲིད་ཀྱི་འགྱོད་པ་སྐྱེ་གི་རེད་ཟེར་ལ། དེ་བྱས་དེར་གསུམ་པ་དེ་ལ། ཁྱད་པར་དུ་འཕགས་པའི་ནོར་བདུན། ཁྱད་པར་དུ་འཕགས་པ་འཕགས་ག་ཟེར་བ་ཁྱད་པར་དུ་འཕགས་པ་ཟེར་ཡག་ཤོས་ཟེར་ཡག་ཤོས་ཟེར་བ་རེད། ཁྱད་པར་དུ་འཕགས་པ་ཟེར་ན་ཡག་ཤོས། ཁྱད་པར་དུ་འཕགས་པའི་ནོར་བདུན། དད་པ་དང་ཚུལ་ཁྲིམས་དང་གཏོང་བ་དང་ཐོས་པ་དང་དེ་ནས་ངོ་ཚ་ཤེས་པ་ཁྲེལ་ཡོད་པ་ཤེས་རབ་བདུན་ཞིག་འདུག་ཨ། དེའི་བདུན་དང་ཁྱད་པར་དུ་ནོར་ཡག་ཤོས་ཁྱད་པར་དུ་འཕགས་པའི་ནོར་བདུན་ཟེར་ན་ནོར་ཡག་ཤོས་བདུན་ཟེར་ལབ་རེད། ག་རེ་བྱས་ནས་ནོར་ཡག་ཤོས་ལབ་པ་ཟེར་ལབ་ཡིན་ན་དེའི་བདུན་དེ་རང་ཉིད་ལ་ཡོད་པ་ཡིན་ན། ག་རེ་སླད་མ་འོངས་པ་སྐྱེ་བ་ཕྱི་མ་དཔེ་མི་སྲིད་ཀྱི་ཕན་ཐོགས་ཡོད་རེད་ཟེར་ལབ་རེད། ཚེ་འདི་ལ་གསེར་དང་དངུལ་དང་ག་ཚད་ཡོད་པ་ཡིན་མིན་ན་ཡང་ཚེ་འདི་ཙམ་ལ་དེ་ཕན་ཐོགས་ཡོད་རེད། དེ་ཡིན་ན་ཡང་ད་དུང་བེད་སྤྱོད་བཏང་མ་ཤེས་པ་ཡིན་ན། འདོད་ཆགས་དབང་གིས་བསགས་བསགས་བསགས་པ་ཡིན་ན་སྡིག་པ་བསགས་ཡག་གི་འབྲས་བུ་སྡིག་པའི་འབྲས་བུ་མ་གཏོགས་ད་དུང་སྐྱེ་བ་ཕྱི་མ་ལ་སྡིག་པའི་འབྲས་བུ་ཁེལ་ཡག་མ་གཏོགས་ཚེ་འདི་ལ་རྒྱུ་ནོར་ག་ཚོད་ཡོད་པ་ཡིན་ན་ཡང་བེད་སྤྱོད་བཏང་མ་ཤེས་ན་སླད་མ་འོངས་པ་སྡིག་པའི་འབྲས་བུ་ཆགས་ཀྱི་རེད་ཟེར་ལབ་རེད། རྒྱུ་མཚན་དེ་ལ་བརྟེན་ནས་འདི་བདུན་དེ་ལ་དད་པ་དང་ཚུལ་ཁྲིམས་དང་གཏོང་བ་དེ་ཁྱད་པར་དུ་འཕགས་པ་ཁྱད་པར་དུ་འཕགས་པའི་ནོར་བདུན་སོགས་དེ་ཚོ་ངེས་པར་ཤེས་དགོས་ཡ་རེད། དེ་ནས་དེ་མཉམ་དུ་ལ་ཡག་པོ་འདུག་ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་ཟེར་ཏེ་ང་ཚོ་མི་དེ་ལ་ངོ་ཚ་ཡོད་མ་ཁྲེལ་ཡོད་མ་ནམ་རྒྱུན་བཤད་བསྡད་ཀྱི་ཡོད་བ། ངོ་ཚ་དང་ཁྲེལ་ཡོད་གཉིས་ཀྱི་ཁྱད་པར་ཅིག་བཤད་ཡ་འདུག་བ། འོ་དེ་ཁ་སང་ང་ཚོ་ཕྱིན་པ་རེད། ད་དེ་རིང་ཤོ་ལོ་ཀ་བཞི་པ་དེ། ཤོ་ལོ་ཀ་བཞི་པ་ག་རེ་ཟེར་ལབ་པ་ཡིན་ན་འདིའི་ནང་ལ། གྲགས་པ་ཉམས་པའི་རྒྱུ་དྲུག་ཟེར་ལབ་རེད། རྒྱུ་དྲུག་དོན་ཁ་དྲུག་ཅིག་རྒྱག་གི་རེད། དེ་དྲུག་དེ་རང་ཉིད་ལ་ཡོད་པ་ཡིན་ན་འཛམ་གླིང་འདིའི་ནང་ལ་ཁྱེད་རང་ལ་གཏམ་སྙན་གྲགས་དང་སྐད་གྲགས་ཐམས་ཅད་ཉམས་འགྲོ་གི་རེད་ལབ་རེད། དེ་དྲུག་དེ་ཡང་ཆོས་ཕྱོགས་ནས་བཤད་པ་ཡིན་ན་དེ་དྲུག་དེ་ཡོད་པ་ན་འོག་ལ་གྲངས་ཀ་དྲུག་རྒྱག་གི་རེད། དེ་དྲུག་དེ་ཡོད་པ་ཡིན་ན་དེ་དྲུག་དེ་ངན་སོང་དུ་སྐྱེ་བའི་རྒྱུ་དྲུག་ཆགས་ཀྱི་རེད་ལབ་རེད། སླད་མ་འོངས་པ་ཁྱེད་རང་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དེ་དྲུག་དེ་ཁྱེད་རང་འཛམ་གླིང་འདིར་བསྡད་པའི་དྲུག་ཆ་དགོས་མ་དེ་ནང་གསུམ་དེའི་ནང་ནས་དྲུག་དྲུག་ཚང་དགོས་མ་རེད། དེ་ནང་གང་ཡང་རུང་བ་ཅིག་གཉིས་གསུམ་ག་ཚོད་ཡོད་པ་ཡིན་ན་ཡང་དྲུག་པ་ཚང་ན་ད་ཡིན་ད་ཡིན། དེའི་ནང་ནས་གཉིས་གསུམ་ག་ཚོད་ཡོད་མེད་སླད་མ་འོངས་པ་ཁྱེད་རང་དེ་དྲུག་དེ་ཁྱེད་རང་གིས་བྱས་པ་ཡིན་ན་འཛམ་གླིང་འདིའི་ནང་ལ་བསྡད་པའི་སྐབས་ལ་དེ་དྲུག་དེ་ཁྱེད་རང་གི་རྒྱུད་ལ་སྐྱེས་པ་ཡིན་ན་ཁྱེད་རང་གིས་ཉམས་ལེན་བྱས་པ་ཡིན་ན་ཁྱེད་རང་གིས་ལག་ལེན་བསྟར་བ་ཡིན་ན་ངན་སོང་དུ་སྐྱེ་རྒྱུ་ཆགས་ཀྱི་རེད་ལབ། ད་དང་པོ་ང་ཚོ་ག་རེ་ཟེར་ལབ་པ་ཡིན་ན་ཁ་སང་འགྲོ་སྟངས་ནང་བཞིན་ཤོ་ལོ་ཀ་དེ་ཀློག་ཤོ་ལོ་ཀ་ཀློག་ནས། ཚིག་གི་རེ་རེ་གི་དོན་དག་བཤད། དོན་དག་བཤད་པའི་ཆེད་ལ་དེ་ནས་འགྲེལ་བཤད་དེ་མར་རྒྱབ་ཀྱི་ཡིན་ད། ད་ཚིག་དེ་ཀློག་པ་ཡིན་ན་ཤོ་ལོ་ཀ་དེ་ཀློག་པ་ཡིན་ན། རྒྱན་པོ་འགྱེད་དང་ཀློག་སྟངས་ད་ཨ། རྒྱན་པོ་འགྱེད་དང་འདུལ་ལ་ལྟ་བ་དང་། ལེ་ལོ་སྡིག་པའི་གྲོགས་པོ་བསྟེན་པ་དང་། ཆང་དང་མཚན་མོ་རྒྱུ་བ་ངན་སོང་བ། གྲགས་པ་ཉམས་པ་འདུག་གྲགས་པ་ཉམས་པར་འགྱུར་བ་དེ་དྲུག་སྤོངས་འདུག་རྒྱན་པོ་འགྱེད་པ། རྒྱན་པོ་འགྱེད་པ་ཟེར་རྒྱན་རྩེད་རྩེ་བ། ཤོ་བཏང་བའི་རྒྱན་རྩེད་ནི་དཔེ་རེ་བ་དཔེར་ན་ང་ཚོ་མི་ཁ་ཤས་འདུག་པས་ཤོ་དུ་འབའ་ཁང་བསྡད་དེ་འདྲ་ཡོད་རེད། འབའ་ཁང་ལ་བསྡད་ནས་རྒྱལ་ཆེན་པོ་བཙུགས་ནས་རྒྱལ་སྟོང་ཕྲག་དེ་འདྲ་བཙུགས་ནས་འབའ་ཁང་ལ་བསྡད་ནས་ཉིན་མཚན་མེད་པར་བསྡད་ཤག་དེ་འདྲ་ཡོད་རེད། འོ་དེ་རྒྱན་རྩེད་རྒྱན་པོ་འགྱེད་པ་ཟེར་རྒྱན་རྩེད་རྩེ་བ། ཤོ་དང་འབག་རྩེ་བ། རྒྱལ་ཆེན་པོ་བཙུགས་ནས་པེ་ཤག་བཙུགས་ནས་རྒྱལ་རྩེད་མོ་རྩེ་བ། འོ་དེ་ལ་རྒྱན་པོ་འགྱེད་པ་ཟེར་ལབ་རེད། རྒྱན་པོ་འགྱེད་པ་རྒྱན་རྩེད་རྩེ་བ་ཡིན་ན་སྐྱོན་ག་རེ་ཡོད་ཟེར་ལབ་པ་ཡིན་ན་དུས་ཚོད་འཕྲོ་བརླག་འགྲོ་གི་ཡོད་རེད། གཉིས་པ་དུ་དཔེར་ན་སྡིག་པའི་ལས་ཀར་ཕར་ཕྱོགས་མི་དེ་པེ་ཤག་ཤོར་སོང་ན་རང་ལ་ཐུབ་པ་ཡིན་ན་ཕར་ཕྱོགས་མི་དེ་སེམས་ནད་སྐྱེ་གི་རེད་བ། སེམས་ཕམ་གི་རེད་བ། དེ་ནས་ནང་ཚང་མ་འཆམ་པ་ཆགས་དེ་འདྲ་ཡོད་རེད་བ། དཔེར་ན་ཨ་མ་དེ་ནང་ལ་བསྡད་པ་ཕ་དེ་འབའ་ཁང་འཛུལ་དེ་ཏག་ཏག་བསྡད་གི་མ་རེད་བ། ནང་ཚང་མ་འཆམ་པ་ཆགས་དེ་འདྲ་ཡང་ཡོད་རེད། འོ་དེ་ལ་རྒྱན་པོ་འགྱེད་པ་ཟེར་ལབ་རེད། འོ་མདའ་ཤོབ་ཅིག་འདུས་ས་འདུས་དུས་མ་ད་འདུས་རེད། དཔེར་ན་ཁྱེད་ཚོ་ཀློག་སྟངས་དེ་ཁྱོན་དོ་སྣང་བྱེད་ཀྱི་མི་འདུག་ཁ་སང་ང་ཚོ་དང་འདྲེ་ནང་ལ་འདུད་པ་འབྱེད་པ་མང་ཆེ་བྱེད་པ་ཤ་སྟག་ཀློག་འདུག་དེ་ཕ་ཡི་ད་ཇ་འགྲེང་བུ་བྱེད་ད་བྱེད་ད་འོ་འབའ་ཡི་ད་འཇ་འགྲེང་བུ་འབྱེད་ད་དོན་དག་སྒྲ་གདངས་ལོག་པ་རེད་འདུག་བྱས་ཙང་འདི་ནང་ལ་ད་དུས་སུ་མ་རེད། མདའ་ཤོབ་ཅིག་དུས་སུ་དུས་མི་འོ་མདའ་ཤོབ་ཅིག་འདུས་ས་འདུས་འདུག་བྱས་ཙང་ཁ་སང་གང་ནང་ལ། འདུད་པ་འབྱེད་པ་ཟེར་འབྱེད་པ་མ་ལ་བྱེད་པ་ལབ་མཁན་དེ་འདུག་འདི་ལ་ཡང་དུས་མ་རེད། རྒྱན་པོ་འགྱེད་དང་འདུས་ལ་ལྟ་བ་དང་འདུས་ཟེར་ན་མི་མང་པོ་ཚོགས་བསྡད་ས་ལ། མི་མང་པོ་ཚོགས་བསྡད་ལ་ཁ་བཏང་ནས་ལྟད་མོ་ལྟ་ཡ་དེ་འདྲ་ཡོད། ལྟད་མོ་ལྟ་བསྡད་ཡ་དེ་འདྲ་ཡོད་རེད་བ། དཔེར་ན་རྒྱ་གར་ང་ཚོ་རྒྱ་གར་ནང་ལ་སར་ཀ་ཟེར་ཡ་ལྟད་མོ་ལྟ་ཡ་དེ་འདུག་དེ་ནང་ལ་ཆུ་ཚོད་གཉིས་གསུམ་ལྟ་ནས་བསྡད་པ་ཡིན་ན་དུས་ཚོད་འཕྲོ་བརླག་འགྲོ་གི་རེད་བ། དཔེར་ན་ཁྱེད་རང་ཆོས་བྱེད་མཁན་པ་ཡིན་ན་ཆོས་ལ་བར་ཆད་འགྲོ་གི་རེད་བ། སློབ་ཕྲུག་ཡིན་པ་སློབ་སྦྱོང་ལ་བར་ཆད་འགྲོ་གི་འོ་འདུས་ལ་ལྟ་མི་མང་པོ་འཛོམས་ས་ལ་ཁ་བཏང་ནས་ལྟ་བསྡད་ཆོག་རང་ཉིད་མགོ་འཐོམས་ནས་བསྡད་ཆོག་དེ་འདུས་ལ་ལྟ་བ། དེ་མིན་པ་བྱས་ནས་དཔེར་ན་མི་གཉིས་འཛོམས་ནས་མི་གསུམ་པ་ཅིག་ལ་ཁ་བཏང་ནས་བསྡད་ཀྱི་ཡོད་པ་ཡིན་ན་ཁྱེད་རང་ཡང་དེ་ལ་ཁ་བཏང་ནས་འཁྲིས་ལ་བསྡད་བཞག་པ་ཡིན་ན་དུས་ཚོད་འཕྲོ་བརླག་འགྲོ་བ། འདུས་ལ་ལྟ་བ། མི་མང་པོ་འཛོམས་ས་ལ་ལྟ་ནས་བསྡད་པ། ལེ་ལོ། ལེ་ལོ་ཟེར་ཡ་དེ་དཔེར་ན་སྡུག་ཅག་ཞེ་པོ་རེད། ལེ་ལོ་ཟེར་ཡ་དེ་ག་ཟེར་ལབ་པ་ཡིན་ན་དེ་རིང་བྱེད་ཡ་ལས་ཀ་དེ་རིང་མ་བྱས་པ་ཞིག་སང་ཉིན་བྱེད་ཡ་ཅིག་ཡོད་རེད། སང་ཉིན་ལས་ཀ་གནངས་ཉིན་བྱེད་དེ་ལེ་ལོ། མདོར་བསྡུ་བ་ཡིན་ན་ལས་ཀ་བྱེད་ཡ་མེད་པའི་གི་བྱེད་སློབ་སྦྱོང་ཡིན་པ་ཡིན་སློབ་སྦྱོང་བྱ་འདོད་མེད་པའི་བསམ་བློ་འོ་དེ་ལེ་ལོ་རེད། ལེ་ལོ་ད་ག་རང་རེད། ཁྱེད་རང་སློབ་སྦྱོང་བྱ་འདོད་མི་འདུག་བ། སློབ་སྦྱོང་བྱ་བསམ་བློ་འཁོར་གི་མི་འདུག་བ། འོ་དེ་ལ་ལེ་ལོ་ཟེར་ལབ་རེད། ལེ་ལོ་གི་ལྡོག་ཕྱོགས་ག་རེ། བརྩོན་འགྲུས་རེད། བརྩོན་འགྲུས་ཡོད་པ་ཡིན་ན་ཁྱེད་རང་ཁ་ཐུག་སློབ་སྦྱོང་བྱེད་ལ་དགའ་པོ་ཡོད་པ་དེ་བརྩོན་འགྲུས་ལབ་རེད། བརྩོན་འགྲུས་ཀྱི་ལྡོག་ཕྱོགས་ག་ལེ་ལོ་རེད། ལེ་ལོ་བྱེད་འདོད་མེད་པ་དེ་ལེ་ལོ་གཅིག་གསུམ་བྱས། སྡིག་པའི་གྲོགས་པོ། སྡིག་པའི་གྲོགས་པོ་བསྟེན་པ། སྡིག་པའི་གྲོགས་པོ་བསྟེན་པ། སྡིག་པའི་གྲོགས་པོ་ཟེར་བའི་སྐབས་ལ། སློབ་སྦྱོང་བྱེད་ཡག་གི་གྲོགས་པོ་མིན་པ་བྱས། འཁྱམ་ཡག་དང་། ལྟད་མོ་ལྟ་ཡག་དང་། ཐ་མག་འཐུང་ཡག་དང་ཉལ་ཐ་བེད་སྤྱོད་བྱེད་ཡག་གི་གྲོགས་པོ་ཞིག་མཉམ་དུ་བསྡད་ཆོག་དེ་ལ་སྡིག་པའི་གྲོགས་པོ་ཟེར་ལབ་རེད། དགེ་བའི་གྲོགས་པོ་ཟེར་བའི་སྐབས་ལ་སློབ་སྟོན་བྱེད་རོགས། གཅིག་གིས་གཅིག་གི་ནོར་འཁྲུལ་བྱེད་མཁན་གཅིག་གིས་དེ་ནོར་འཁྲུལ་མ་བྱེད་ཟེར་ཡག་གཅིག་གིས་དཔེར་ན་སྤྱོད་པ་ངན་པ་བྱེད་ཐ་མག་འཐུང་གི་ཡིན་ཐ་མག་འཐུང་ཡག་ཡག་པོ་ཡོད་མ་རེད་ཟེར་བསླབ་བྱ་ཡག་འོ་དེ་ལ་དགེ་བའི་གྲོགས་པོ་ལབ་རེད། སྡིག་པའི་གྲོགས་པོ་ཟེར་བ་ག་ལས་ཀ་སྡུག་ཅག་མཉམ་དུ་བྱེད་ཡག་གི་གྲོགས་པོ་དེ་ལ་འོ་དེ་དཔེར་ན་དང་པོ་ཁྱེད་རང་ཆང་འཐུང་གི་མེད་པ་ཡིན་ན། ཆང་འཐུང་གི་མེད་ཁྱེད་རང་གྲོགས་པོ་མཉམ་དུ་ལ་གྲོགས་པོ་དེ་བསྟེན་པ་ཡིན་ན་གྲོགས་པོ་ཁྱེད་རང་ཆང་པོ་བྱ་བ་ཁྱེད་རང་ཆང་འཐུང་ཡག་ཆང་དེ་འདྲ་ཡོད་རེད་བ། དང་པོ་ཁྱེད་རང་ཐ་མག་འཐུང་གི་མེད་པ་ཡིན་ན་ཁྱེད་རང་གི་གྲོགས་པོ་དེ་ཐ་མག་འཐུང་གི་ཡོད་པ་ཡིན་ན་ལས་མ་འོངས་པ་ཡང་ཁྱེད་རང་ཐ་མག་འཐུང་ཡག་འཐུང་མཁན་དེ་ཆགས་འགྲོ་འོ་དེ་སྡིག་པའི་གྲོགས་པོ་བསྟེན་པ་ལ། ཆང་བཏུང་བ། ཆང་སྨྱོ་ད་ཆང་བཏུང་སྨྱོ་འགྲོ་བ་སྨྱོ་སོང་ན་འཁྲུག་འགྲོ་རོ། འཁྲུག་སོང་ན་གང་ཡང་བྱེད་ཀྱི་ཉེན་ཁ་ཡོད་རོ་ཆང་བཏུང་བ། རིག་པ་མ་བརྟན་པ་ཆགས་འགྲོ་གི་རེད་བ། དེ་ནས་དྲུག་པ་དེ་མཚན་མོ་རྒྱུ་བ་མཚན་མོ་རྒྱུ་བ་མཚན་མོ་གང་བྱུང་མང་བྱུང་འགྲོ་བ། དཔེར་ན་སློབ་ཕྲུག་ཅིག་ཡིན་པ་ཡིན་ན་མཚན་ལ་རང་གི་ནང་ལ་མ་བསྡད་པ་བྱས་ནས་ག་ས་ག་ལ་འགྲོ་བཞག་པ་ཡིན་ན་མི་གཞན་པ་གིས་ཡག་པོ་བརྩི་གི་མ་རེད་བ། ཨོ་གྲོང་པ་དེའི་བུ་དེ་ག་དུས་མཚན་ལ་འགྲོ་གི་འདུག་རྐུན་མ་ཡིན་ན་མཚན་འགྲོ་གི་རེད་དེ་མ་གཏོགས་མཚན་ལ་ག་རེ་བྱེད་འགྲོ་གི་ཡོད་ན་ཟེར་ཆོག་མཚན་མོ་རྒྱུ་བ་ཟེར་རྒྱུ་བ་མཚན་མོ་འགྲོ་བ། མཚན་མོ་གང་བྱུང་མང་བྱུང་འགྲོ་བ། འཁྱམ་ཉུལ་བྱས་ནས་འགྲོ་བ། རྐུན་མ་མ་གཏོགས་མཚན་འགྲོ་གི་མ་དངོས་གནས་བྱས་ན་རྐུན་མ་མ་གཏོགས་མཚན་འགྲོ་གི་མ་རེད། རྐུན་མ་ཡིན་ན་མཚན་ལ་མི་ཚང་མ་ཉལ་བསྡད་ཡོད་རེད་དེ་རྐུན་མ་རྐུ་འགྲོ་གི་རེད་བ། འོ་དེ་མཚན་མོ་རྒྱུ་བ། མཚན་མོ་རྒྱུ་བ། མཚན་མོ་རྒྱུ་བ། ངན་སོང་བ། འོ་དེ་དྲུག་པ་ཡིན་ན་ངན་སོང་སྐྱེ་གི་རེད་ལབ་རེད། དེ་དྲུག་དེ་ཁྱེད་རང་གི་རྒྱུད་ལ་ཡོད་པ་ཡིན་ན་མ་འོངས་པ་ངན་སོང་ལ་སྐྱེ་གི་རེད་ལབ་རེད། ཆོས་ཕྱོགས་ནས་བཤད་པ་ཡིན་ན་ངན་སོང་སྐྱེ་གི་རེད་ལབ་རེད། འཇིག་རྟེན་པའི་ཆ་ནས་བཤད་པ་ཡིན་ན། གྲགས་པ་ཉམས་པའི་རྒྱུ། སྐད་གྲགས་ཉམས་པའི་རྒྱུ་དྲུག་འདུག་སྐྱེས་པ་ག་ས་གྲགས་པ་ཉམས་པར་སྐད་གྲགས་ཉམས་པར་འགྱུར་བ་དེ་དྲུག་སྤོང་སོ། དེ་དྲུག་དེ་ངེས་པར་དུ་སྤོང་ཟེར་རྒྱལ་པོ་བདེ་སྤྱོད་བཟང་པོ་ལ་སློབ་དཔོན་ཀླུ་སྒྲུབ་ཀྱིས་བསླབ་བྱ་བསྐྱོན་པ་དེ་དྲུག་ངེས་པར་དུ་སྤོང་ཨ་ཟེར་ལབ་རེད། ད་ཁྱེད་རང་ཚོ་ཕ་གི་ནང་ལ། དེ་ཀྱོག་དེ་ནང་ལ་ངེས་པར་དུ་ཉན་གིན་ཉན་གིན་ཤུགས་ཀྱིས་ཤུགས་ཀྱིས་བྱས་ཤོག་ཨ། ག་དུས་ཡིན་པའི་ནོར་རེད་ད། དེ་ངེས་པར་དུ་ཀློག་དེབ་བྲིས་དེབ་ནང་བཤུ་དགོས་ཀྱི་ཡོད་རེད་ད། བྲིས་དེབ་བཤུས་པའི་སྐབས་ལ་གོང་དུ་བཤུས་པ་ནི་སྣང་སྨྱུག་བེད་སྤྱོད་བཏང་ནས་བཤུ་རོགས་གནང་ཞུ་ཡིན། ད་རྒྱན་ད་ཡ་ལ་སླར་ཡང་གཅིག་ཀློག་གིན་ད། རྒྱན་པོ་འགྱེད་དང་འདུས་ལ་ལྟ་བ་དང་། ལེ་ལོ་སྡིག་པའི་གྲོགས་པོ་བསྟེན་པ་དང་། ཆང་དང་མཚན་མོ་རྒྱུ་བ་ངན་སོང་བ། གྲགས་པ་ཉམས་པར་འགྱུར་བ་དེ་དྲུག་སྤོང་། ཨོ་དེའི་འགྲེལ་བཤད་གཟིགས་ཨ་ད། རྒྱན་པོ་འགྱེད་པ་སྟེ། རྒྱན་པོ་འགྱེད་པ་ཟེར་ག་རེ་ཟེར་ལབ་པ་ཡིན་ན་རྒྱན་པོ་འགྱེད་པ་སྟེ་ཤོ་རྩེད་རྩེ་བ། ཤོ་རྩེ་བ་མདོ་འདི་ན་ཤོ་གཅིག་པུ་ལབ་འདུག་ཤོ་རྩེ་བ་དང་འབག་རྩེ་བ་དང་འོ་རྒྱལ་བཙུགས་ནས་རྩེད་མོ་རྩེ་རིགས་ཐམས་ཅད་ལབ་རེད། དེ་མ་གཏོགས་རྒྱལ་ཆུང་ཆུང་བཙུགས་ནས་རྩེ་ཡ་དེ་ནི་ཁྱད་ཡོད་མ་རེད། དཔེར་ན་ལོ་གསར་དེ་འདྲའི་སྐབས་ལ་ང་ཚོ་དུས་ཚོད་འཁྱོལ་ཡ་གི་ཆེད་དུ་རྒྱལ་ཆུང་ཆུང་བཙུགས་ནས་རྩེ་ཡ་དེ་འདྲའི་ཁྱད་ཡོད་མ་རེད། རྒྱལ་ཆེན་པོ་བཙུགས་ནས་ཉིན་མཚན་མེད་པ་རྒྱལ་ཆེན་པོ་བཙུགས་ནས་རྩེ་དེ་འོ་དེ་ལ་རྒྱན་པོ་འགྱེད་པ་ཟེར་ལབ་འདུག་ རྒན་པོ་དགྱེས་པ་སྟེ། ཧ་གོ་མ་ན་ཤོ་རྩེད་རྩེ་བ། ཁྱེད་རང་མི་གཅིག་བྲིས་སོང་ན་རྒན་པོ་དགྱེས་པ་ག་སང་ཤོ་རྩེ་བ་དང་འབག་རྩེ་བ་དང་རྒྱལ་བཅུག་ནས་རྩེད་མོ་རྩེ་ཟེར་གི་ཡོད་རེད་ལབ་ར། རྒན་པོ་དགྱེས་པ་དང་པོ་དེ་བྱས། རྒན་པོ་དགྱེས་པ་ག་ས་ཕ་ག་ན་རྒྱུ་དྲུག་གི་ནང་ནས་དང་པོ་དེ་དྲུག་དྲུག་གི་ནང་ནས་དང་པོ་དེ་རྒན་པོ་དགྱེས་པ་གཅིག་བྱས། གཉིས་པ་དེ་དུས་ལས་འདའ་བ་ཡིན་པ། གཞན་ལ་ཁ་བཏང་བ་སོགས། མི་གཉིས་འཛོམས་ནས་མི་གཞན་པ་ལ་ཁ་བཏང་བ། དཔེར་ན་ང་རང་ཚོ་སྤྱི་ཚོགས་ནང་ཆ་བཞག་པ་ཡིན་ན། མི་གཉིས་མི་ལྔ་དྲུག་དེ་ནས་འཛོམས་ནས་ང་རང་ཚོ་གི་གཞུང་ལ། བོད་མིའི་སྒྲིག་འཛུགས་ལ་ཁ་བཏང་ཡ་དེ་འདྲ་ཡང་བོད་མི་གི་འགོ་ཁྲིད་ལ་ཁ་བཏང་ཡ་དེ་འདྲ་ཡོད་རེད་བ། འོ་གཞན་ལ་ཁ་བཏང་བ་སོགས་ཀྱི་སྐད་ཆ་སྣ་ཚོགས་བྱེད་པ་ལ་འདུས་པའི་སྐྱེ་བོ་མང་པོ་ལ་ལྟ་བ་འདུག་གཞན་ལ་ཁ་བཏང་ནས་མི་གཉིས་གསུམ་དེ་མི་གཉིས་གསུམ་འཛོམས་སོང་ན་མང་ཚིག་རེད་བ། འོ་དེ་མང་པོ་ཆགས་འགྲོ་གི་རེད། འོ་དེ། མི་འདི་ལ་ཁ་སང་མི་གཞན་ལ་ཁ་གཏོང་བ་སོགས་ཀྱི་སྐད་ཆ་སྣ་ཚོགས་སྐད་ཆ་འདྲ་མིན་བྱེད་པ་ལ་འདུས་པའི་སོང་འཛོམས་ཏེ་ཨའོ་ད་འདུས་པའི་སྐྱེ་བོ་མང་པོ་ལ་ལྟ་བ། ཁ་གདངས་ལྟ་སྟེ་འོ་ཐོམ་ནས་ལྟ་སྟེ་ཇོ་དུས་ཚོད་འཕྲོ་བརླག་འགྲོ་གོ་ནས་ལྟ་བ་དེ་ང་ཁ་སང་འདུས་ལ་ལྟ་བ་འདུས་ལ་ལྟ་བ་གཉིས་བྱས། གསུམ་པ་དེ་ག་འདུག་ལེ་ལོ་དོན་དག་དགེ་བ་ལ་མི་སྤྲོ་བའི་ལེ་ལོ། དགེ་བ་ལ་སྤྲོ་བ་ཟེར་ན་སྤྲོ་བ་ཟེར་ན་དགའ་བོ་ཡོད་རེད། མི་སྤྲོ་བ་ཟེར་ན་ལྡོག་ཕྱོགས་རེད་ད། དགེ་བའི་ལས་ཀ་བྱེད་ཡ་ལ་སློབ་སྦྱོང་བྱེད་ཡ་ལ་ཆོས་བྱེད་ཡ་ལ་མི་ལ་ཕན་ཐོགས་པའི་ལས་ཀ་བྱེད་ཡ་ལ་དགའ་བོ་མེད་པ་དེ་ལ་ལེ་ལོ་ཟེར་བ་རེད་ལབ་རེད། དགེ་བ་ལ་དཔེར་ན་སློབ་སྦྱོང་བྱེད་དགེ་བ་རེད། ཁ་སང་ངས་ལ་དེ་གིན་ངས་ཁ་སང་ལབ་པ་ཡིན་ན་དཔེར་ན་ལེ་ལོ་གི་ལྡོག་ཕྱོགས་བརྩོན་འགྲུས་ཡིན་པ། བརྩོན་འགྲུས་ཟེར་ན་བརྩོན་གང་དགེ་ལ་སྤྲོ་བའོ། བརྩོན་འགྲུས་ཟེར་ན་དགའ་བོའི་ངང་ནས་སློབ་སྦྱོང་བྱེད་ཡ་དེ་ལ་བརྩོན་འགྲུས་ཟེར་བ་རེད། དཔེར་ན་སློབ་ཕྲུག་ཅིག་དགའ་བོ་ངང་ནས་སློབ་སྦྱོང་བྱེད་ཀྱི་ཡོད་པ་ཡིན་ན་དེབ་ཀློག་དགོས་དེ་བརྩོན་འགྲུས་ལབ་རེད། མི་གཅིག་གིས་དེབ་ཀློག་སོང་ཨུ་ཚུགས་བརྒྱབ་ནས་མི་གཅིག་གིས་བཀའ་བཏང་ནས་ཀློག་འདོད་མེད་པ་བཞིན་དུ་ཀློག་པ་དེ་བརྩོན་འགྲུས་ཟེར་བ་དེ་སྡུག་རུས་ལབ་རེད། བྱས་ཙང་འདི་ནང་ལ་ལེ་ལོ་གི་ལྡོག་བརྩོན་འགྲུས་ཀྱི་ལྡོག་ཕྱོགས་དེ་ལེ་ལོ་རང་དེ་དགེ་བ་ལ་ལས་ཀ་ཡག་པོ་བྱེད་པ་ལ་མི་སྤྲོ་བའི་ས་དགའ་བོ་མེད་པའི་གི་དགའ་བོ་མེད་པར་ལེ་ལོ་ཟེར་བ་རེད་ལབ་རེད། ལེ་ལོ་གསུམ་ཆགས་གསུམ་པ་ཆགས་སོང་། ད་དེ་ཤུགས་དེ་ད། སྡིག་པའི་གྲོགས་པོ་བསྟེན་པ་ཟེར་ད། ལྟ་སྤྱོད་ངན་པ། ལྟ་སྤྱོད་ངན་པ་ཉོན་མོངས་པའི་སྡིག་པའི་ལྟ་སྤྱོད་ངན་པ་ཉོན་མོངས་པའི་སྡིག་པའི་གྲོགས་པོ་བསྟེན་པ། འདུག་བ། ལྟ་སྤྱོད་ལྟ་བ་དང་སྤྱོད་པ་ངན་པ། དཀོན་མཆོག་གསུམ་ཡོད་མ་རེད། ལས་རྒྱུ་འབྲས་ཚེ་འདི་ལ་སྐྱིད་པོ་ག་ཚད་གཏོང་ཐུབ་ན་སྐྱིད་པོ་ག་ཚད་བཏང་ཐུབ་ན་ཁེ་བཟང་རེད། སྐྱེ་བ་ཕྱི་མ་ཡོད་མ་རེད། ལས་རྒྱུ་འབྲས་ཟེར་དེ་ཡོད་མ་རེད་ཟེར་གྱི་འོ་དེ་ལྟ་བ་དང་སྤྱོད་པ་ངན་པ་ཁྱེར་ཏེ་ལྟ་བ་ངན་པ་ཁྱེར་ནས་སྤྱོད་པ་ངན་པའི་གི་ལས་ཀ་བྱས་ཏེ་སྐད་ཆ་བཤད་ཀྱི་འོ་དེ་ཉོན་མོངས་ཟེར་ཉོན་མོངས་དུ་ཉོན་མོངས་ཟེར་དུས་མ་ཤེས་པ། ཁོ་རང་ཡོད་མེད་ལས་རྒྱུ་འབྲས་མེད་པ་མ་རེད་པ། ཡོད་རེད་པ། རྨོངས་པ་ཁོ་རང་རྨོངས་པ་རྨོངས་པ་ཁོ་རང་རྨོངས་པ་ཆགས་ནས་མ་ཤེས་པ་ཆགས་ནས་མ་ཤེས་པ་རེད་མ་གཏོགས་ཁོ་རང་མེད་པ་མ་རེད་པ། འོ་དེ་ཉོན་མོངས་པའི་ཟེར་ཧ་དེ་མ་ཤེས་པའི་གི་གང་ཡང་མི་ཤེས་མཁན་ཉོན་མོངས་པ་ཉོན་མོངས་མང་པོ་དང་ཉོན་མོངས་པའི་སྡིག་པའི་གྲོགས་པོ་བསྟེན་པ་གང་ཡང་མི་ཤེས་པའི་གི་སྡིག་པ་ཁོ་ན་མ་གཏོགས་སྡིག་པ་ཁོ་ན་མ་གཏོགས་སྡིག་པའི་ལས་སྡིག་པའི་བྱ་བ་ཁོ་ན་མ་གཏོགས་སྡིག་པའི་གི་ལས་ཀ་ཁོ་ན་མ་གཏོགས་བྱེད་མི་ཤེས་མཁན་གྱི་གྲོགས་པོ་མཉམ་དུ་ལ་བསྟེན་པ་ཟེར་ནོ་དོ། ལྟ་སྤྱོད་ངན་པའི་ཉོན་མོངས་པའི་སྡིག་པའི་གྲོགས་པོ་བསྟེན་པ། སྡིག་པའི་བསྟེན་པ་དེ་དངོས་གནས་བྱས་ན་བོད་ས་ཏ་ད་ཏ་འགྲེང་བུ་བསྟེན་ན་བསྟེན་ན་ཡག་པོ་ཡོད་རེད། བསྟེན་པ་ཟེར་གྱི་རེད། བོད་ར་ཏ་ད་ཏ་འགྲེང་བུ་བསྟེན་ན་བསྟེན་ཚེ་རྒྱུ་མཚན་དེ་ལ་བརྟེན་ནས་ཟེར་གྱི་རེད། བོད་ས་ཏ་ད་ཏ་འགྲེང་བུ་བསྟེན་ན་བསྟེན་གྲོགས་པོ་བསྟེན་པ། དཔེར་ན་མི་གཅིག་ནད་པ་ཡོད་ང་བོད་སྨན་བསྟེན་གྱི་ཡོད་ཟེར་འདུག་བོད་སྨན་དང་ཉེ་བོ་བྱས་བསྡད་ཀྱི་རེད། ང་རྒྱ་སྨན་བསྟེན་གྱི་ཡོད་ཟེར། བོད་ས་ཏ་ད་ཏ་འགྲེང་བུ་བསྟེན་ན་བསྟེན། བོད་ར་ཏ་ད་ཏ་འགྲེང་བུ་བསྟེན་ན་བསྟེན་ཟེར་ན་རྒྱུ་མཚན་དེ་ལ་བརྟེན་ནས་ཟེར། དངོས་གནས་བྱས་ངའི་བསམ་པ་ལ་ཕ་གི་རྩ་བའི་ནང་ལ་བོད་ར་ཏ་ད་ཏ་འགྲེང་བུ་བསྟེན་ན་བསྟེན་འདུག་ཨ་ནི་དེ་བོད་དངོས་གནས་བྱས་ན་བོད་ས་ཏ་ད་ཏ་འགྲེང་བུ་བསྟེན་ན་བསྟེན་ཟེར་འགྲེལ་བ་ཡོད། དེ་དོན་དག་མགོ་སོགས་ཡག་ཡོད། འདི་ངས་འདི་ད་ག་ངའི་འགྲེལ་བ་ནང་ད་རང་བྲིས་ཡོད་འདུག་སྡིག་པའི་གྲོགས་པོ་བསྟེན་པ་ཟེར་ལོ། ད་ཆང་འཐུང་བ་ད། སྨྱོ་བར་འགྱུར། སྨྱོ་འགྱུར་བས་སོ། སྨྱོ་འགྱུར་གྱིས་སོ། སྨྱོ་འགྲོ་གི། འདི་སེམས་པ་བདེ་བོ་མེད་ཟེར་སྨྱོ་འགྲོ་གི་ཡོད་རོ། སྨྱོ་འགྱུར་གྱིས་ཆང་འཐུང་བ་དོ། རིག་པ་བརྟན་པོ་མེད་པ་ཆགས་འགྲོ་གི་ཡོད་རོ། ཆང་འཐུང་ཡ་ཟེར་དཔེ་སྡུག་ཅིག་ཆང་ནི་ཉོན་མོངས་ཀུན་གྱི་རྩ་བ་ཡིན། ཆང་ནི་ཉོན་མོངས་ཀུན་གྱི་རྩ་བ་ཡིན་ཟེར། ཆང་དེ་ག་མ་ཚོ་ཉོན་མོངས་ཟེར་དུས་སྒང་ལ་འདོད་ཆགས་ཞེ་སྡང་གཏི་མུག་ཐམས་ཅད་ཀྱི་རྩ་བ་དེ་ཆང་རེད་ཟེར། ཆང་ག་དུས་ཡིན་བཏུང་རྒྱུ་ཡོད་མ་རེད་ལབ་རེད། རིག་པ་བརྟན་པོ་མེད་པ་ཆགས་འགྲོ། ཆང་འཐུང་བ་དོ། སྨྱོ་འགྱུར་གྱིས་ཆང་འཐུང་བ། ལྔ་པ་དེ་བྱས། དྲུག་པ། མཚན་མོ་གང་བྱུང་དུ། མཚན་མོ་གང་བྱུང་དུ་གང་བྱུང་མང་བྱུང་གང་བྱུང་དུ་རྒྱུ་བའམ་འགྲོ་བ་འདུག་མཚན་མོ་གང་བྱུང་དུ་རྒྱུ་བའམ་རྒྱུ་བའམ་དོན་དག་ཤེས་མེད་འགྲོ་བ་འགྲོ་བ་རྣམས་ནི་འགྲོ་བ་རྣམས་ནི་ས། ཆོས་ད་ལྟ་འདི་ཆོས་ཕྱོགས་ནས་བཤད་ན། ཆོས་ཕྱོགས་ནས་ངན་སོང་དུ་སྐྱེ་བ་དང་ཆོས་ཕྱོགས་ནས་བཤད་པ་ཡིན་ན་ངན་སོང་དུ་སྐྱེ་བའི་རྒྱུ་དྲུག་རེད་ལབ། ད་ལྟ་ཆོས་ཕྱོགས་ནས་བཤད་པ་ཡིན་ན་དེ་དྲུག་དེ་ངན་སོང་དུ་སྐྱེ་བའི་རྒྱུ་དྲུག་རེད་ལབ་རེད། འཇིག་རྟེན་གྱི་ཐོག་ནས་འཇིག་རྟེན་གྱི་ཐོག་ནས་བཤད་ན། འཇིག་རྟེན་ཐོག་ནས་བཤད་ན་རང་ཉིད་གྲགས་པ་ཉམས་པའི་རྒྱུ་དྲུག་ཡིན་པས་སྤང་དགོས་ཟེར། ཆོས་ཕྱོགས་ནས་བཤད་པ་ཡིན་ན་དེ་དྲུག་དང་ངན་སོང་དུ་སྐྱེ་བའི་རྒྱུ་དྲུག་ཟེར་བ་རེད་ལབ་རེད། འཇིག་རྟེན་པའི་སྐད་ཆའི་ཐོག་ནས་བཤད་པ་ཡིན་ན་ཆོས་ཕྱོགས་མིན་པ་བྱས་ནས་སྤྱིར་བཏང་ཐོག་ནས་བཤད་པ་ཡིན་ན་སྐད་གྲགས་ཉམས་པའི་རྒྱུ་དྲུག་གྲགས་པ་ཉམས་པའི་རྒྱུ་དྲུག་ཟེར་དེ་དྲུག་དེ་ངེས་པར་དུ་སྤང་དགོས་རེད་ཟེར་བ་ད། ད་མ་ད་གྲགས་པ་ཉམས་པའི་རྒྱུ་ཁ་དེ་ད་གྲགས་པ་ཉམས་པའི་རྒྱུ་དྲུག་དང་པོ་དེ་ད་རྒྱན་རྩེད་རྒྱན་རྩེད་རྩེ་བ་ཟེར། རྒྱན་རྩེད་རྩེ་བ་འདུག་རྒྱན་རྩེད་རྩེ་བ་ཟེར་འདུག་རྒྱན་པོ་འགྱེད་པ་ཟེར་ན་རྒྱན་རྩེད་རྩེ་བ་ཟེར། རྒྱན་རྩེད་རྩེ་བ་དེ་གཅིག་བྱས། ཁྱེད་རང་ཚོས་བྲིས་པ་ཡིན་ན་རྒྱན་པོ་འགྱེད་པ་བྲིས་ན་འགྲིག་འདུག་རེད། འོ་ར་ག་བཏགས་རྒ་ཡ་བཏགས་རྒྱ་ན་རྒྱན་པ་ན་རོ་པ་འོ་ག་ཡ་བཏགས་གྱ། རྒྱན་པོ་འགྱེད་པ་བྲིས་ན་དེ་རྒྱན་རྩེད་རྩེ་བ་ག་བྲིས་ན་རྒྱན་པོ་འགྱེད་པ་བྲིས་ཤོར་བ། གཅིག་པ་གཅིག་རྐྱང་རེད། རྐྱེན་ཟེར་འདུས་ལ་ལྟ་བ། གཉིས་པ་འདུས་ལ་ལྟ་བ། མི་མང་པོ་འཛོམས་ཙང་མགོ་འཐོམས་ནས་ལྟ་བ། གསུམ་པ་ལེ་ལོ། ལས་ཀ་ཡག་པོ་བྱེད་ཡག་ལ་དགའ་བོ་མེད་པའི་གི་ཡི་ག་དགེ་བའི་ལས་ཀ་བྱེད་ལ་དགའ་བོ་མེད་པ་ལེ་ལོ། སྡིག་པའི་གྲོགས་པོ་བསྟེན་པ། བཞི་པ་སྡིག་པའི་གྲོགས་པོ་བསྟེན་པ། ལྔ་པ་ཆང་འཐུང་བ། ཆང་ང་ཆང་དོ། འོ་ཐ་ཡོད་དོ་ཆང་འཐུང་བ། དྲུག་པ་མཚན་མོ་རྒྱུ་བ། འོ་དེ་དྲུག་ད་ལ་ག་ཟེར་བ་རེད། ཆོས་ཕྱོགས་ནས་བཤད་པ་ཡིན་ན་ངན་སོང་དུ་སྐྱེ་བའི་རྒྱུ་དྲུག་འཇིག་རྟེན་པའི་ཐོག་ནས་འཇིག་རྟེན་སྐད་ཆའི་ཐོག་ནས་བཤད་པ་ཡིན་ན་གྲགས་པ་ཉམས་པའི་རྒྱུ། ངེས་པར་དུ་ངེས་པ་བྱེད་ཨ། དེ་དྲུག་དེ་ལ་ཆོས་ཕྱོགས་ནས་བཤད་པ་ནི་ངན་སོང་དུ་སྐྱེ་བའི་རྒྱུ་དྲུག་འཇིག་རྟེན་པའི་ཆ་ནས་བཤད་པ་ཡིན་ན་གྲགས་པ་ཉམས་པའི་རྒྱུ་དྲུག་སོ། དེ་དུ་རྒྱགས་པ་གྲགས་པ་ཉམས་པའི་སྐད་གྲགས་ཉམས་པའི་རྒྱུ་དྲུག་རེད་ལབ་རེད། ད་ལེ་ལོ་ལ་གསུམ་ཡོད་རེད་ལབ་རེད། གང་དེ་ལེ་ལོ་ང་ཚོས་བཤད་ཡིན་པ། ག་དེ་ལེ་ལོ་ལ་གསུམ་ཡོད་རེད་ལབ་རེད། སྒྱིད་ལུག་པའི་ལེ་ལོ། ད་ངེས་པར་དུ་ངེས་པ་བྱས། ལེ་ལོ་ལ་གསུམ། སྒྱིད་ལུག་པའི་ལེ་ལོ་གཅིག་བྱས། བྱ་བ་ངན་ཞེན་གྱི་ལེ་ལོ་དང་གཉིས་བྱས། གསུམ་པ་བདག་ཉིད་ཀྱིས་རྙེད་པའི་ལེ་ལོ། ད་འགྲེལ་བཤད་རྒྱབ་མཁན་དང་སྒྱིད་ལུག་པའི་ལེ་ལོ་ཟེར་བའི་སྐབས་ལ་དེ་རིང་ལས་ཀ་བྱེད་ཡ་དེ་དེ་རིང་མ་བྱས་པའི་སང་ཉིན་ལ་བཞག་བྱ་བ་དེ་སྒྱིད་ལུག་པའི་ལེ་ལོ་ལབ་རེད། ང་ཚོ་ཡོད་རེད་བ། ད་དེ་རིང་ནང་ལས་གཡུག་ཤོག་སང་ཉིན་བྱེད་དགོས་ཟེར་ཡ་ཡོད་རེད་བ། དེ་རིང་དེ་དཔེར་ན་ཨིན་ཇི་ནང་ལས་གཡུག་ཤོག་སང་ཉིན་ང་ཚོས་བྱེད་ཤེས་བ། སང་ཉིན་རང་སྦྱོང་ག་བྱེད་ཡང་སང་ཉིན་སླེབས་ན་དུས་ཚོད་རྫོགས་ཡ་ཡོད་མ་རེད་བ། སྒྱིད་ལུག་པའི་ལེ་ལོ་ཟེར་དེ་རིང་ལས་ཀ་དེ་སང་ཉིན་བཞག་ཡོད། སྒྱིད་ལུག་པའི་ལེ་ལོ་གཅིག་བྱེད་འདོད་མེད་པ་དེ། སྒྱིད་ལུག་པའི་ལེ་ལོ་གཅིག་བྱེད། བྱ་བ་ངན་ཞེན་གྱི་ལེ་ལོ། བྱ་བ་ངན་ཞེན་ལ་ཟེར་དུས་གང་ལ་དཔེར་ན། སློབ་སྦྱོང་དང་འབྲེལ་བ་མེད་པའི་གི་འཁྱམ་ཡག་དང་རྩེད་མོ་རྩེ་ཡག་ཕུཊ་བོལ་རྐང་སྤོལ་རྐང་རྩེད་སྤོ་ལོ་རྩེ་ཡག་དང་སྤྱིར་བཏང་རྩེད་མོ་དེ་ཡག་པོ་རེད། རྩེད་མོ་ལུས་རྩལ་ལ་ཕན་པོ་ཡོད། དེ་ཡིན་ན་སློབ་སྦྱོང་ལ་བར་ཆད་བྱེད་ཀྱི་ཡོད་རེད་བ། དཔེར་ན་འཁྱམ་ཉུལ་བྱེད་ཡག་རྩེད་མོ་རྩེ་ཡག་བྱ་བ་ངན་པ་ལ་ཞེན་ནས་བྱ་བ་ངན་པ་སློབ་སྦྱོང་ལ་ཕན་ཐོགས་མེད་པའི་གི་བྱ་བ་སྡུག་ཅག་དེ་ལ་དཔེར་ན་སློབ་ཕྲུག་གཉིས་སློབ་གྲྭ་གི་ར་བ་གཤགས་ནས་ཆུ་ཚོད་1་ཙམ་འཁྱམ་འགྲོ་ཡག་བྱེད་འདོད་ཡོད་རེད་བ། བྱ་བ་ངན་པ་བྱས་ཆེད་དུ་ད་བྱ་བ་ངན་ཞེན་ཟེར་དུས་ང་གློག་བརྙན་ལྟ་ཡ་ལ་སོགས་པ་དེ་རེད་ད། གློག་བརྙན་ལྟ་ཡ་དང་རྩེད་མོ་རྩེ་ཡ་ལ་སོགས་པ་དེ་བྱ་བ་ངན་པ་ལ་ཞེན་ནས་བྱ་བ་ངན་པ་ལ་དཔེ་མི་སྲིད་ཀྱི་ང་བྱེད་འདོད་སྐྱེས་ནས་བྱ་བ་ངན་པའི་བྱ་བ་ངན་ཞེན་སྐྱེས་ལ་དཔེ་བཞག་ཡིན་པ། དཔེར་ན་གློག་བརྙན་ལྟ་ཡ་ལ་སོགས་པ་དང་སློབ་སྦྱོང་ལ་བར་ཆད་བྱེད་མཁན་གློག་བརྙན་ལྟ་ཡ་སོགས་དང་ད་སྤྱོད་མོ་བལ་ཁ་ལག་ཐོག་ཁ་པར་ལ་ཉིན་མཚན་མེད་པར་ཉན་ཡ་ལ་སོགས་པ་དང་དེ་ནས་ཕ་གི་ནང་ལ་ག་ས་ག་ལ་འཁྱམ་ནས་དུས་ཚོད་འཕྲོ་བརླག་བཏང་ཡ་བྱེད་རོགས། འོ་དེ་རྣ་བ་སྐྱིད་པོ་ཡིན་མདོག་མདོག་བྱས་ནས་ཅིག་འཁྱམ་ཡག་དེ་དཔེ་མི་སྐྱིད་པོ་ཡིན་མདོག་མདོག་བྱས་ནས་འཁྱམ་རོགས། འོ་དེ་བྱ་བ་ངན་ཞེན་བྱ་བ་ངན་པ་བྱ་བ་སྡུག་ཅག་ལ་བྱ་བ་སྡུག་ཅག་ལ་སེམས་པ་ཆགས་ནས་འོ་བྱེད་ཡ་དེ་བྱ་བ་ངན་ཞེན་གྱི་ལེ་ལོ། གསུམ་པ་དེ་བདག་ཉིད་ལ་བརྙས་པའི་ལེ་ལོ། བདག་ཉིད་ཟེར་ན་རང་བརྙས་པ་ཟེར་ན་བརྙས་བོ་ར་བརྙས་ད་བརྙས་ས་བརྙས་པའི་ལེ་ལོ་ད་དེ་སྡུག་ཤོས་རེད་ད། ལེ་ལོ་གསུམ་གྱི་ནང་བདག་ཉིད་བརྙས་པའི་ལེ་ལོ་དེ་སྡུག་ཤོས་ཡོད་རེད། བདག་ཉིད་བརྙས་པའི་ལེ་ལོ་ག་རེ་ཟེར་ལབ་པ་ཡིན་ན། དཔེར་ན་ང་ཚོ་བོད་པ་ལ་བདག་ཉིད་བརྙས་པའི་ལེ་ལོ་ཡོད་རེད། བོད་པའི་ཕྲུ་གུ་ལ་ག་ཟེར་ངས་ཤེས་ཀྱི་མ་རེད་ངས་འཇོན་གྱི་མ་རེད་ཟེར་མང་པོ་ཡོད་རེད་བ། རྒྱ་གར་ཕྲུ་གུ་དེ་ཚོ་ཤེས་དང་མ་ཤེས་ན་ཅིག་ཁོང་ཚོ་ལན་རྒྱག་ཡ་ལ་སོགས་པ་དེ་ངས་ཤེས་ཀྱི་ཡིན་ངས་འཇོན་གྱི་རེད་མ་གཏོགས་ངས་ཤེས་ཀྱི་མེད་ངས་འཇོན་ང་ནོར་གྱི་ཟེར་ཡོད་མ་རེད་བ། ང་ཚོ་བོད་པའི་ཕྲུ་གུ་ལ་ག་རེ་ཟེར་ལབ་པ་ཡིན་ན་ལེ་ལོ་གསུམ་གྱི་ནང་ནས་སྤྱིར་བཏང་ལེ་ལོ་གསུམ་ཀ་ཡོད་རེད་དེ་དེའི་ནང་ནས་ཤུགས་ཆེ་ཤོས་ག་རེ་ཟེར་ལབ་ན་བདག་ཉིད་བརྙས་པའི་ལེ་ལོ་དེ། བདག་ཉིད་བརྙས་པའི་ལེ་ལོ་དེ་ཡོད་པ་ཡིན་ན་ཡར་རྒྱས་ཆེད་ལ་དཔེ་མི་སྲིད་ཀྱི་བར་ཆད་བྱེད་ཀྱི་རེད། ཡར་རྒྱས་འགྲོ་ཡ་ལ་དཔེ་མི་སྲིད་ཀྱི་བདག་ཉིད་བརྙས་པའི་ལེ་ལོ་དེ་ཡོད་པ་ཡིན་ན་རང་ཉིད་ཡར་རྒྱས་འགྲོ་ཡ་ལ་དཔེ་མི་སྲིད་ཀྱི་བར་ཆད་ཆེན་པོ་བྱེད་ཀྱི་རེད། ག་དུས་ཡིན་པ་ཡིན་ན་ཡང་ངས་འཇོན་གྱི་རེད་ངས་ཐུབ་ཀྱི་རེད་ཟེར་ཡ་མ་གཏོགས་ངས་འཇོན་གྱི་མ་རེད་ངས་ཤེས་ཀྱི་མ་རེད་ང་ནོར་གྱི་རེད་ངེས་པར་དེ་ཁྱོན་ནས་ནམ་ཡང་བསམ་བློ་བཏང་ཡོད་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་ལེ་ལོ་སྒྱིད་ལུག་པའི་ལེ་ལོ་གཅིག་བྱས། བྱ་བ་ངན་ཞེན་ལེ་ལོ་གཉིས་བྱས། བདག་ཉིད་ལ་བརྙས་པའི་ལེ་ལོ། བརྙས་པ་ཟེར་རང་ཉིད་རེད། བོ་ར་བརྙས་ད་བརྙས་ས་བརྙས་ས་རང་ཉིད་རང་ལ་དཔེ་མི་སྲིད་བརྙས་བཅོས་བཏང་ནས་ངས་འཇོན་གྱི་མ་རེད་ངས་ཤེས་ཀྱི་མ་རེད་ཟེར་གྱི་འོ་དེ་བདག་བརྙས་པའི་ལེ་ལོ། འོ་དེ་ལེ་ལོ་གསུམ་དེ་ངེས་པར་དུ་ལེ་ལོ་གསུམ་དེ་ང་ཚོ་རྒྱུད་ལ་ཡང་ནམ་ཡང་སྐྱེ་བཅུག་རྒྱུ་ཡོད་མ་རེད། བྱས་ཙང་རྒྱུ་མཚན་དེ་ལ་བརྟེན་ནས་ག་དུས་ཡིན་པ་ཡིན་ན་ཡང་ལེ་ལོ་གི་ལྡོག་ཕྱོགས་བརྩོན་འགྲུས། ལེ་ལོ་ལས་ཕྱོགས་ཀྱི་ལྡོག་ཕྱོགས་བརྩོན་འགྲུས། ལེ་ལོ་ཁྱེད་རང་ཨིན་ཇི་ཨ་པོ་ཛིཊ་ཟེར་གྱི་ཡོད་པ། ལེ་ལོ་གི་ལྡོག་ཕྱོགས་དེ་བརྩོན་འགྲུས་རེད། བརྩོན་གང་དགེ་ལ་སྤྲོ་བའོ་ཟེར་ལ། བརྩོན་འགྲུས་ག་ཟེར་ལས་ཀ་བརྩོན་གང་དགེ་ལ་སྤྲོ། བརྩོན་འགྲུས་ཟེར་ན་ག་རེ་ཟེར་ལབ་ན་དགེ་བ་ལ་སྤྲོ་བ། དགེ་བ་ལ་དགེ་བའི་ལས་ཀ་བྱེད་ལ་དགའ་བོ་ཡོད་པ་དེ་ལ་བརྩོན་འགྲུས་ཟེར་བ་རེད། དཔེར་ན་སློབ་ཕྲུག་ཅིག་སྒྲུང་དེབ་ཀློག་གི་ཡོད་པ་ཡིན་ན་སྒྲུང་དེབ་གཅིག་ཀློག་གཉིས་དང་པོ་ཀློག་གཉིས་པ་ཀློག་གསུམ་པ་ཀློག་བྱས་པ་ཡིན་ན་ཁོ་ཀློག་ཟིན་སུ་ཅིག་ཡོད་མ་རེད་བ། ཡིན་ན་ཁོ་རང་དཔེ་མི་སྲིད་ཀྱི་སྒྲུང་དེབ་ཀློག་ཡ་ལ་དགའ་བོ་ཡོད་པ་དེ་ནི་སྒྲུང་དེབ་དང་པོ་ཀློག་ན་གཉིས་པ། གཉིས་པ་ཀློག་ན་གསུམ་པ་ཀློག་ཡག་གི་འདོད་པ་སྐྱེ་བ་དེ་ལ་བརྩོན་འགྲུས་ཟེར་བ་རེད། ད་འདི་པ་འདི་དང་ཆབས་ཅིག་ལ་དེང་སློབ་ཚན་མཚམས་བཞག་གི་ཡིན། སྐར་མ་20་མན་ཙམ་ཅིག་འདུག་ཡག་པོ་གསན་རོགས་གནང་། ཡག་པོ་གསན་ནས་དེ་ཡང་གོང་དུ་ཞུས་པ་ནང་བཞིན་མགོ་མ་ཚོས་དེ་འདྲ་ཡོད་པ་ན་ངེས་པར་དུ་ཚུར་ལ་སྐད་ཆ་དྲིས་རོགས་གནང་། གསལ་པོ་བྱས་ནས་ངས་ཡང་བསྐྱར་སླར་ཡང་ངས་ཁྱེད་རང་ཚོ་ལ་ངས་ཟུར་ཁྲིད་པ་ཡིན་ན་ངས་ལབ་ཀྱི་ཡིན། བྱས་ན་དེ་ཚང་མ་ལ་འཚམས་འདྲི་ཡོད། ཐུགས་རྗེ་གནང་།